བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་དེ་ག་རེ་ཡིན་ཞུས་ན་རེད་བ། ཨ་ནི་ང་ཚོ་ནམ་རྒྱུན་སློབ་ཕྲུག་ལ་བྱེད་ནུས་གསར་བ་ཡོད་པ་ནང་བཞིན་གྱི་དགེ་རྒན་ལ་ཡང་ཨ་ནི་དུ་བྱེད་ནུས་གསར་བ་དེ་འདྲ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། ཨ་ནི་བྱེད་ནུས་གསར་བ་དེ་ངོ་སྤྲོད་དང་། བྱེད་ནུས་གསར་བ་དེ་ག་འདྲ་བྱེད་དགོས་མིན་གྱི་ཡོད་རེད་བ། འོ་དེ་རྣམ་པ་ཚོ་ལ་འདུག་བྱས་ནས་འགྲེལ་བཤད་དེ་ལམ་ནས་ཅིག་སྟོན་ན་བསམ་སོང་། དང་པོ་དེ་ང་ཚོས་ད་བྱེད་ནུས་གསར་བ་དེ་མཉམ་དུ་ཅིག་བལྟ་དགོས་རེད་བ། འོ་ཡ། ད་དང་པོ་བྱེད་ནུས་གསར་བ་དེ་ག་རེ་རེད་ཞུ་གི་ཡིན་ན། བྱེད་ནུས་གསར་བ་ནང་ལོགས་ནས་ཨ་ནི་ཅིག་ད་ཨང་གྲངས་དང་དེ་འདྲ་ཡོད་རེད་བ། དེ་བྱེད་དུས་བྱེད་ནུས་གསར་བ་དེ་MT་6པ། MT་6པ་དེ་རེད། དེའི་ནང་ལོགས་ལ་ག་རེ་ལབ་ཡོད་རེད་ལབ་ན། ངས་སློབ་ཕྲུག་ལ་སྐད་ཆ་བཤད་པའི་ཚོར་བ་སྤྲད་ཐུབ་ཅིང་། སློབ་མས་འཛིན་གྲྭའི་70%་ཙམ་བེད་སྤྱོད་བྱེད་འཇུག་དགོས་པ་ཡང་ཤེས་ཀྱི་ཡོད་ཟེར་དེ་རེད་བ། དེ་བྱེད་དུས། དང་པོ་དེ་ངས་སློབ་ཕྲུག་ལ་ལབ་དུས་དགེ་རྒན། ངས་ལབ་ན་དགེ་རྒན་རང་ཉིད་རེད་བ། དགེ་རྒན་རང་ཉིད་ཀྱིས་རང་གི་སློབ་ཕྲུག་ལ། སློབ་ཕྲུག་ཁ་ཤས་ཡང་ཅིག་ག་རེ་ཟེར་ར། སྐད་ཆ་བཤད་ཡ་ལ་ཏོག་ཙམ་ཁག་པོ་ཡོད་མཁན། ཡང་སྐད་ཆ་བཤད་ཡ་ལ་འཛེམ་ཟོན་བྱེད་བསྡད་མཁན། དེ་འདྲའི་གི་ཅིག་སློབ་མ་ཡོང་གི་རེད། ད་དེ་ལ་རིགས་འདྲ་མིན་རེད། སྤྱིར་བཏང་གི་ཅིག་ཡང་སོ་སོའི་གི་སློབ་ཚན་གསར་བ་ཅིག་སྦྱོང་དུས་དེ་སྒང་ལ་གདེང་ཚོད་དང་དེ་འདྲ་ཞེ་དྲག་མེད་ཡོང་དུས་རེད་བ། དགེ་རྒན་གྱིས་དེ་དཔང་པོ་བྱས་ནས་ཅིག་བསྡད་པ་ཡིན་པས་ན། ཨ་ནི་སྐད་ཆ་བཤད་ལ་དེ་ཚོ་འཛེམ་ཟོན་དང་ཞེད་སྣང་བྱེད་དེ་དེ་འདྲ་སླེབས་ཀྱི་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་། ཨ་ནི་དེ་འདྲའི་གི་སྐབས་སུ། ཨ་ནི་སློབ་ཕྲུག་གི་ཅིག་གནས་སྟངས་དང་དེ་ཚོ་ཧ་གོ་བའི་སྟེང་ནས་རེད་བ། ཨ་ནི་སློབ་ཕྲུག་སྐད་ཆ་བཤད་ཡག་གི་ཆེད་དུ། སྐད་ཆ་བཤད་ཐུབ་ཡག་གི་ཆེད་དུ། སྐད་ཆ་བཤད་སྙིང་སྤྲོ་ཡག་གི་ཆེད་དུ། ཨ་ནི་དགེ་རྒན་གྱི་ངོས་ནས་རེད་བ། ཅིག་ག་རེ་ཟེར་ར། ཨ་ནི་གུ་ཡངས་ཀྱི་རྣམ་པ་བསྟན་པ། ཡང་ན་ཨ་ནི་དྲི་བ་དང་ཨ་ནི་དེ་འདྲའི་གི་རྣམ་པ་བསྟན་པ། འོ་དེ་འདྲའི་གི་ལམ་ནས་གང་ལྟར་གཙོ་བོ་ག་རེ་རེད་ལབ་ན་སློབ་ཕྲུག་ལ་ཅིག་ཆ་ཤས་ལེན་ཐུབ་ཡ་དང་སྐད་ཆ་དང་དྲི་བ་དང་དེ་འདྲ་ག་རེ་ཡིན་པས་ན་ཨ་ནི་འཛེམ་ཟོན་མེད་པའི་སྒོ་ནས་བཤད་ཐུབ་ཡ་གི་ཨ་ནི་ཚོར་བ་དེ་སྤྲད་ཐུབ་ཀྱི་ཡོད་ལབ་ཡ་དེ་འོ་དེ་རེད། དགེ་རྒན་གཅིག་གི་ངོས་ནས་ནི་དེ་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ་གཅིག་རེད། ཨ་ནི་དོན་ཚན་གཉིས་པ་དེ་སློབ་མས་ལབ་དུས། འཛིན་གྲྭའི་70%་ཙམ་བེད་སྤྱོད་བྱེད་འཇུག་དགོས་པ་ཡང་ཤེས་ཀྱི་ཡོད་ལབ་དུས། སྤྱིར་བཏང་གི་འདི་ཡིན་ན་གལ་ཆེན་པོ་རེད་བསམ་གྱི་འདུག་ད་སློབ་ཁྲིད་བྱེད་དུས། དགེ་རྒན་གྱི་ངོས་ནས་སྐད་ཆ་དཔེ་མང་པོ་བཤད་ནས་དུས་ཚོད་དཔེ་རྒྱུན་རིང་པོ་འདུག་བྱས་ནས་ལེན་བསྡད་ཡ་གི་གནས་སྟངས་དེ་དཔེ་མང་པོ་ཡོང་གི་རེད། ཡོང་དགོས་ཀྱི་ང་ཚོ་བོད་ཀྱི་སྲོལ་རྒྱུན་སློབ་ཁྲིད་བྱེད་སྟངས་ཀྱི་ལམ་ལུགས་དང་དེ་གི་ཐབས་ལམ་དུ་གཞི་བཟུང་བྱེད་དུས། ཨ་ནི་ཆུ་ཚོད་1་འཛིན་གྲྭ་ཡོད་པ་ཡིན་ན། མང་ཆེ་བ་དེ་དགེ་རྒན་རང་གིས་གང་ཤེས་པ་དེ་མར་བཤད་ནས་འགྲེལ་བཤད་རྒྱབ་བསྡད་ཀྱི་རེད་བ། འོ་ད་ལྟ་སློབ་ཁྲིད་ལུགས་ལྡོག་གི་ཐབས་ལམ་དེའི་ནང་ལོགས་ལ་ཨ་ནི་དེ་གལ་ཆེན་པོ་བརྩི་གི་ཡོད་མ་རེད། ཨ་ནི་གཙོ་བོ་དེ་འཛིན་གྲྭའི་ནང་ལོགས་ལ་སློབ་ཕྲུག་རང་གིས་ཆ་ཤས་ག་ཚོད་མང་མང་ལེན་ཐུབ་ཡག་གི་ཐོག་ལ་ཨ་ནི་འབད་བརྩོན་བྱེད་དགོས་པ་དང་འགན་འཁུར་དགོས་པ་དེ་ཨ་ནི་ཤེས་ཀྱི་ཡོད་ཟེར་བ། ལབ་དུས་དགེ་རྒན་གྱི་ངོས་ནས་སྐད་ཆ་བཤད་པ་ཡིན་ན་གང་མདོར་བསྡུས་བསྡུས་གང་ཉུང་ཉུང་གང་གསལ་བོ། གཙོ་བོ་དེ་ཨ་ནི་སློབ་ཕྲུག་ལ་ཆ་ཤས་ལེན་བཅུག་དགོས་དེ་ཨ་ནི་གལ་ཆེན་པོ་ཡིན་པ་ཤེས་ཀྱི་ཡོད་ཟེར་བ་དེ་རེད། ད་ངེད་ཀྱི་དཔེ་མཚོན་འདྲ་ཅིག་རྣམ་པ་ཚོ་ལ་ཅིག་སྟོན་པ་ཡིན་ན། དཔེར་ན། འདི་ལ་ང་སློབ་ཕྲུག་ཅིག་ཡོད་རེད། སློབ་ཕྲུག་དེའི་མིང་ལ་ད་ལྟ་ཧྥན་སིས་ལབ་ཀྱི་ཡོད་རེད་བ། ཨ་ནི་ཁོ་རང་སྤྱིར་བཏང་དང་པོ་འཛིན་གྲྭའི་ནང་ལ་སླེབས་ཡ་དེ་ད་འདི་ནི་མར་སླེབས་འདུག་བ་དེ། འཛིན་གྲྭའི་ནང་སླེབས་ཚར་དུས། ད་སློབ་ཕྲུག་གི་ཆ་ཤས་ལེན་སྟངས་ཅིག་ཡོད་རེད་བ། གཅིག་ཚུགས། གསུམ། ས་སོ། ད་ལྟ་ད་ཆ་ཡག་པོ། ཟླ་བ་གཅིག་དོ་ལ་ནི། འོ་འདི་འདྲ་བྱེད་དུས་ད་འདི་འདྲ་བ་ཡིན་ན་དཔེར་ན། ངའི་འཛིན་གྲྭ་ནང་ལོགས་ནས་རེད་བ་དེ། རྣམ་པ་ཚོ་གི་མཐོང་གི་འདུག་བ་དེ་པར་མང་ཆེ་བའི་སློབ་ཕྲུག་གི་པར་ཆགས་ཡོང་དུས་སློབ་ཕྲུག་གི་ཆ་ཤས་ལེན་གི་ཡོད་རེད་བ། བྱས་ཙང་། འཛིན་གྲྭ་དེའི་ནང་ལོགས་ལ་མང་ཆེ་བ་དེ་སློབ་ཕྲུག་རང་གི་དུ་ཆ་ཤས་ལེན་ནས་ཨ་ནི་དུ་འཛིན་གྲྭ་ཚོགས་ཡོད་རེད། བྱས་ཙང་དེ་འདྲ་བོ་ཅིག་བྱས་ནས་རེད་བ། ཨ་ནི་དགེ་རྒན་གྱིས་ཅིག་སྐད་ཆ་བཤད་བསྡད་པ་དང་ཨ་ནི་དེ་འདྲ་མ་ཡིན་པ་བྱས་ནས། གཙོ་བོ་དེ། སློབ་ཕྲུག་རང་གི་ཆ་ཤས་ལེན་ཡ་ཡོད་རེད་བ། འོ་དེ་གལ་ཆེན་པོ་ཡིན་པ་དང་ཨ་ནི་དེ་གནད་འགག་ཡིན་པ་དེ་དུ་བྱས་ན་ཧ་གོ་ཡོད། དེ་བྱེད་དུས་འདིའི་ནང་ལོགས་ལ་ཡིན་པས་ན་བརྒྱ་ཆ་མང་ཆེ་བ་དེ་སློབ་ཕྲུག་ཏུ་བྱས་ནས་ཆ་ཤས་ལེན་ནས་དེ། ལོ་ཅིག་བྱེད་ཀྱི་ཡོད་རེད། སྐད་ཆ་བཤད་པ་དང་ཨ་ནི་ཅིག་ཁ་མཉམ་ཞུགས་བྱེད་ཡ་དང་དྲི་བ་དང་། འདི་ཚོ་མང་ཆེ་བ་དེ་སློབ་ཕྲུག་ཆ་ཤས་ལེན་རེད་རོ། འོ་དེ་བྱེད་དུས་ད་དཔེར་ན་འདི་འདྲ་འདྲ་པོ་ཅིག་རེད་རེད་བ། དགེ་རྒན་གྱི་ངོས་ནས་ཆ་ཤས་ལེན་ཡ་དེ་གང་མདོར་བསྡུས་བསྡུས་གང་གསལ་བོ་ཡིན་པ་དང་ཨ་ནི་སློབ་ཕྲུག་གི་ངོས་ནས་ད་བརྒྱ་ཆ་འདྲ་མ་སོང་ན་བརྒྱ་ཆ་70་ཙམ་ཆ་ཤས་ལེན་ཐུབ་ཡས་ཀྱི་ནུས་པ་ཡོད་པས་ན་བརྒྱ་ཆ་100་དེ་ལེན་བཅུག་དགོས་ཡ་དང་། ཨ་ནི་དེ་ལྟར་ལེན་མི་ཐུབ་པའི་གི་ཅིག་དཀའ་ངལ་དང་དེ་འདྲ་ཡོད་པས་ན་ཡང་ཐབས་ཤེས་འདྲ་མིན་གྱི་སྟེང་ནས་དེ་འདྲའི་དཀའ་ངལ་སེལ་ནས་རེད་བ། ཨ་ནི་སློབ་ཕྲུག་རང་གི་ཆ་ཤས་ལེན་ཐུབ་ཡས་ཀྱི་ཐོག་ལ་འབད་བརྩོན་བྱེད་དགོས་པ་དེ་གལ་ཆེན་པོ་རེད། འོ་དེ་འདྲ་ཅིག་རེད་ཤག་ཨ་ནི་ཐུགས་རྗེ་གནང་།